དེ་ནས་བཅར་འདྲི་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ཇ་པན་གྱི་སྲིད་བློན་ས་ན་ཐ་ཀེ་ཆི་དང་ཨ་རི་གི་སྲིད་འཛིན་ཁྲམ་གྱི་མཇལ་འཕྲད་ཀྱི་དུས་ཚོད་དེ་དང་བསྟུན་པའི་ཐོག་ནས་རེས་གཟའ་པ་སངས་ཡ་ཨ་རིའི་སྲིད་འཛིན་ཁྲམ་གྱི་བུ་ཆུང་ཤོས་བེ་རན་ཁྲམ་གྱི་འཁྲུངས་སྐར་འཁེལ་ཡོད་པ་དང་། ཇ་པན་གྱི་སྲིད་བློན་ས་ན་ཐ་ཀ་ཆི་གིས་ཁོ་རང་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་སྲིད་འཛིན་ཁྲམ་ལ་རྩེད་མོ་དང་སྦྲགས་བྱས་ལབ་དགོས་རེད་པས། ཡང་ང་ཚོ་སྐད་ཆ་བཤད་སྟངས་གཅིག་ཡ་ནི་གོས་བཤད་ནས་ལབ་དགོས་རེད་པ། ད་གང་ལྟར་དེ་འདྲའི་གི་ཐོག་ནས་ནི་ཁྱེད་རང་གི་བུ་དེ་ད་གཟུགས་པོ་རིང་པོ་རྫིག་པོ་མི་ཕོ་གསར་ད་སྟག་ནང་བཞིན་ཆགས་བཞག་ས་དེ་འདྲའི་གི་ཡག་པོ། ད་དེ་ག་པ་ནས་མར་རྗེས་འདེད་བྱས་ནས་སླེབས་མེད་དེ་ཧ་གོ་གི་འདུག་ད་ཕ་མ་ལ་བརྟེན་ནས་སླེབས་པ་རེད་ཟེར། ད་གང་ལྟར་ཁྲམ་ནང་བཞིན་རྫིག་པོ་ཡོད་པ་འདྲ་བོ་ཅིག་ལབ་དགོས་རེད། འོ་ན་བུ་བཟང་པོ་ཡོད་པ་དེ་འདྲའི་གི་བསྟོད་བསྔགས་བཏང་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཁྲམ་དང་ཇ་པན་གྱི་སྲིད་བློན་ས་ན་ཐ་ཀ་ཆི་གི་གསར་འགོད་གསལ་བསྒྲགས་སྐབས་སུ་གསར་འགོད་པ་གཅིག་གིས་ཨ་རི་གི་ཁ་སང་དུ་ཨི་རན་ཐོག་ཡ་དམག་རྒྱག་པའི་སྐབས་སུ་ནི་ད་ལྟའི་ཇ་པན་གཙོས་པའི་ནི་མཐུན་ཕྱོགས་ལ་སྔོན་བརྡ་མ་བྱས་པ་བྱས་བྱས་ཨ་ནི་གློ་བུར་དུ་དམག་རྒྱག་དེ་ག་འདྲས་བྱུང་བ་རེད་ཟེར་ནས་དེ་འདྲ་གི་སྐད་ཆ་དྲིས་ཡིན་པ་རེད། དེའི་སྐབས་སུ་ནི་ཨ་རིའི་སྲིད་འཛིན་ཁྲམ་གྱིས་ཆོབ་དང་འབྲེལ་བྱས་ནི་1941ཟླ་བ་12པའི་ཚེས་7ཡ། ཇ་པན་གྱིས་ཨ་རི་གི་ད་ལྟའི་པར་ཧར་བར་ལ་ནི་ད་གང་ལྟར་ཨ་རི་གི་མཚོ་དམག་ཐོག་ཡ་ཐོ་རངས་ཆུ་ཚོད་8པ་ཡས་མས་ཡ་འདུག་ད་གང་ལྟར་ཇ་པན་གྱི་དམག་གི་གནམ་གྲུ་183བཏང་བྱས་འབར་རྫས་གཡུག་བྱས་དེ་ཡ་ཨ་རི་གི་དམག་མི་3500གི་ཚེ་སྲོག་ཤོར་ཡོད་པ། ད་དམག་མི་དང་དམག་མི་གི་ལས་ཀ་བྱེད་མཁན་མི་ཁྱོན་བསྡོམས་ནས་མི་3500གི་ཚེ་སྲོག་ཤོར་བ། དེའི་གི་ཆུ་ཚོད་1གི་རྗེས་ལ་ཡང་བསྐྱར་དུ་ས་ཇ་པན་གྱི་དམག་མི་གི་གནམ་གྲུ་170བཏང་བྱས་ཡང་བསྐྱར་ཨ་རིའི་སྒང་ལ་དུ་འཐབ་འཛིང་གཉིས་པ་དེ་བྱས་ཡོད་པ། ད་གང་ལྟར་འདི་འདྲའི་གི་དོན་རྐྱེན་བྱས་པའི་ཐོག་ནས་ཨ་རིའི་དམག་ཆེན་གཉིས་པའི་ནང་ལ་ཞུགས་ཡོད་པ་དང་ཇ་པན་གྱི་ད་ལྟའི་ཧི་རོ་ཤི་མ་དང་ན་ག་སེ་ཀི་ཡ་ནི་འདུག་ས་རྡུལ་ཕྲན་མཚོན་ཆ་གཡུག་བྱས་ཨེ་ཊོམ་བམ་བརྒྱབ་བྱས་ད་ལྟ་ཡིན་ན་ད་ཕ་གི་ལ་དཀའ་ངལ་འཕྲད་བསྡད་པ་དེའི་གནས་ཚུལ་དེ་ནི་ད་སར་པ་རའི་སི་ལབ་ར་ང་ཚོ་ཡིན་ན་ད་གློ་བུར་དུ་བྱས་ཏེ་ད་ཇ་པན་གྱིས་ཡག་ཤོས་ཤེས་ཀྱི་རེད་ཟེར་ནས་ད་ཁ་སང་སྔོན་མ་ཇ་པན་གྱིས་འདི་གློ་བུར་དུ་བརྒྱབ་པ་རེད་པ། དེ་འདྲའི་གི་ཐོག་ནས་ཆོབ་དང་འབྲེལ་བྱས་ནི་ལོ་རྒྱུས་གཉིས་འདུག་ཟེར་ཡ་གླེང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ཨ་རི་གི་ཆབ་སྲིད་པ་དང་ནི་ད་ལྟའི་གྲོས་ཚོགས་ཀྱི་མཐུན་ཕྱོགས་བྱས་དེ་ངས་གང་ལྟར་སྲིད་འཛིན་ཁྲམ་གྱི་རྒྱབ་སྐྱོར་བ་བུད་མེད་ཅིག་ལོ་ར་ལུ་མོར་ལབ་ཞིག་འདུག་མོ་རང་རྒྱ་གར་ལ་འདུག་ས་བདུན་ཕྲག་གཅིག་གི་རིང་དུ་འཚམས་གཟིགས་ཡོང་བྱས་ཨ་ནི་རྒྱ་གར་ལ་དཔེ་མི་སྲིད་སྐྱིད་པོ་བྱུང་ཡོད་པ། ད་སྔོན་མ་ཡིན་ན་མོ་རང་གིས་རྒྱ་གར་ལ་སྐྱོན་བརྗོད་འདྲ་མིན་སྣ་ཚོགས་བྱེད་མྱོང་ཡོད་པ་འདྲ། འདི་ལྟ་མོ་རང་དེ་ཡོང་པའི་སྐབས་སུ་ནི་རྒྱ་གར་དེ་འདྲས་རེད་མི་འདུག་ང་རང་གིས་ད་བསམ་པ་ནང་བཞིན་རེད་མི་འདུག་དཔེ་མི་སྲིད་ཡག་པོ་འདུག་ད་ང་ལོ་ལྟར་རྒྱ་གར་ལ་ཡོང་ཡས་ཀྱི་ཁ་ལོ་ལྟར་རེ་བ་མ་སོང་ན་རྒྱག་གི་ཡོད་ཟེར། རྒྱ་གར་ལ་དཔེ་སྐྱིད་པོ་བྱུང་སོང་ཟེར་བ། ངས་རྒྱ་གར་ལ་མཐོང་སྟངས་དེ་རྦད་ནོར་ཤག་ཟེར། ད་དེ་ནས་ངའི་མིག་འགྲོ་མ་སོང་ཆད་སོང་ཟེར་ཐབས་ཆད་འགྲེལ་བཤད་རྒྱག་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་མོ་རང་གིས་ད་ལྟ་ཨེགས་དྲ་རྒྱའི་ནང་ལོགས་བཀོད་ཡ་ཡ། ཨ་ནི་མོ་རང་སྐུ་མདུན་ཡིད་བཞིན་ནོར་བུ་མཇལ་འཕྲད་བྱུང་ཡོད་པ། ད་སྐུ་མདུན་ཡིད་བཞིན་ནོར་བུ་དེ་འཛམ་བུ་གླིང་གི་ཨ་ནི་ཞི་བདེ་གི་ཐོག་ནས་རེད། བྱམས་བརྩེ་གི་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ནས་རེད། ད་གང་ལྟར་བྱང་དུ་ཆུབ་པ་ལབ་དགོས་རེད་པས། ཨ་ནི་གཙོ་གཏེར་དཔོན་ཆགས་བསྡད་ཀྱི་ཡོད་པ་རེད་ཟེར། ཨ་ནི་བོད་ཀྱི་ཁ་ལོ་ཆོས་ཀྱི་འགོ་ཁྲིད་ཆགས་བསྡད་ཀྱི་ཡོད་པ་རེད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བྱས་མོ་རང་དཔེ་མི་སྲིད་ཀྱི་དགའ་བོ། ཨ་ནི་ཞི་བདེ་གི་ད་ཁ་ལོ་ཚོར་བ་ཆེན་པོ་བྱུང་ཡོད་པ་དེ་འདྲའི་གི་གནས་སྟངས་ཆགས་སོང་། ཨ་ནི་སྐུ་མདུན་མཇལ་བའི་ད་ཁ་ལོ་ང་ཚོའི་ཚོར་བ་དེ་ངའི་མི་ཚེའི་ནང་ལོགས་ལ་ད་བརྗེད་ས་མ་རེད་ལབ་དགོས་རེད་པས། འོ་ན་ཅིག་མི་ཚེའི་ནང་ལོགས་ལ་ག་དུས་ན་དྲན་ས་རེད་ཟེར་ན་ད་དེ་འདྲའི་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ག་ད་མོ་རང་སྲིད་འཛིན་ཁྲམ་གྱི་ལྟ་བ་ལངས་ཕྱོགས་ཀྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཏེ་ངས་ཀྱི་ཡང་ཅིག་ཆབ་སྲིད་པ་ལབ་དགོས་རེད་པས། སྤྱི་ཚོགས་འཐབ་རྩོད་པ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། ཨ་ནི་ཁ་སང་དུ་ས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚང་མས་ད་ལྟའི་ཡུ་རོབ་ཀྱི་ལས་ཁུངས་ཨ་མ་སྦར་སེལ་ལ་ནི་ཚོགས་འདུ་ཚོགས་བྱས་ད་ལྟའི་ཡུ་རོབ་ཀྱི་ཡུཀ་རེན་ཡ་ཌོ་ལར་བི་ལིན་103། ཡུ་རོ་བི་ལིན་90གི་རོགས་རམ་བཏང་ཡ་ལ་ད་ལྟ་ཧང་ག་རི་རྒྱལ་ཁབ་ཀྱིས་བཀག་སྡོམ་བྱས་བཞག་པ་དེ་ཡ་ནི་གློད་གྲོལ་ཡོང་ཡ་གི་ཆེད་དུ་ལོག་རེ་ངོས་ལེན་ཡོང་ཡ་གི་ཆེད་དུ་འབད་བརྩོན་རིམ་པ་བྱས་ཡོད་པ་འདྲ། ཡིན་ནའི་ད་ལྟ་ཧང་ག་རི་གིས་ནི་ཡུཀ་རེན་ཡ་རོགས་རམ་བྱས་ཀྱི་དེ་བུ་ལོན་གྱི་ཐོག་ནས་གཡར་ཡ་ངོ་བོ་ཅིག་རེད་དེ་ཤག་ཨ་ནི་འདི་ལ་རོགས་རམ་དེ་ད་ངོས་ལེན་བྱས་མེད་པའི་གནས་ཚུལ་ཅིག་རེད་དེ་ཤག་ད་འདི་མ་བྱས་པ་ཡིན་ན་ཡུཀ་རེན་གྱི་ད་ལྟའི་ ར་ཤི་ཡ་དམག་རྒྱག་ཡ་དེ་ད་རྒྱག་ཐུབ་ཀྱི་མེད་པ་གང་ལྟར་ཁོ་རང་ཚོ་གི་འགྲོ་གྲོན་བཏང་ཡ་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པའི་གནས་སྟངས་ཅིག་བཤད་བསྡད་ཀྱི་འདུག་དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་ཨེམ་སི་དང་དེ་ཁ་ཆེ་གི་ཆབ་སྲིད་ཚོགས་པའི་ཚོགས་གཙོ་ཨ་སུ་དིན་ཨོ་སིས་ཀྱིས་བཤད་བྱས་པ་བྱས་ན་པ་ཀི་སི་ཐན་དེ་ནི་ད་ལྟའི་ཨི་ཟི་རལ་གྱི་སྤུན་ཀྱག་འོག་མ་དང་གཅིག་པ་རེད་ཟེར་བ། གང་ལྟར་རྒྱལ་ཁབ་འདི་གཉིས་ཀྱི་ཁྱིམ་མཚེས་རྒྱལ་ཁབ་སུ་ཡིན་ན་ཞི་བའི་ངང་ནས་གནས་བཅུག་གི་མ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ད་འདི་བྱས་གཙོ་བོ་དེ་ཉེ་ཆར་པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྨན་ཁང་ལབ་དགོས་རེད། འོ་ན་ཅིག་ཉེས་རྡུང་གཏོང་མཁན་གྱི་བཅོས་ཐབས་བྱེད་ས་ལབ་དགོས་རེད། ང་ཚོ་རི་ཧེབ་ལབ་དེ་གཉིས་ཐོག་ནས། དེ་ཡང་ནི་འབར་རྫས་བརྒྱབ་བྱས་མི་400གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བྱུང་བ་དེ་ལ་སྐྱོན་བརྗོད་བྱས་ཡོད་པ་དང་། ཨ་ནི་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་དང་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ད་ལྟའི་ཨི་རན་དེ་གྷ་ཛ་ནང་བཞིན་ད་གཏོར་སྐྱོན་བཏང་ཡས་ཀྱི་ལས་གཞི་བྱེད་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ཁོ་རང་གི་རྒྱ་གར་སྲིད་བློན་མོ་དི་ནི་ཁ་སྔོན་ཨི་ཟི་རེལ་གྱིས་ཨི་རན་ཐོག་དམག་མ་བརྒྱབ་གོང་ལ་ཕ་གིར་འགྲོ་ཡ་འདི་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནི་ད་ལྟའི་ཁ་ཏར་གྱི་ང་ཚོའི་གེ་སི་ལབ་དགོས་རེད། རླུང་ནུས་བཏོན་ས་གཙོ་བོ་གི་ལས་གཞི་ཡང་གཏོར་སྐྱོན་ཤུགས་ཆེན་པོ་བྱུང་བ་རེད་པ། ད་ད་ལྟའི་བྷི་ལུམ་བྷརག་གསར་ཁང་གི་གནས་ཚུལ་བཀོད་བྱས་པ་བྱས་ན་2025ལོ་ཁ་ཏར་གྱི་ད་གེ་སི་མང་ཤོས་ཉོ་མཁན་དེ་ནི་རྒྱ་ནག་དང་རྒྱ་གར་ཆགས་ཡོད་པ་དང་། ནི་འདི་གི་རྗེས་ལ་ནི་ཐའེ་ཝན་རེད། པ་ཀི་སི་ཐན་རེད། ལྷོ་ཀོ་རི་ཡ། ཀུ་ཝེད། ཨི་ཊ་ལི། བང་ལ་དེཤ། ཇ་པན། ད་འདི་ཚོ་གིས་ཉོས་ཡོད་པ། ད་ད་ལྟའི་ཆ་ནས་ཁ་ཏར་གྱི་གེ་སི་བཟོ་སའི་ལྟེ་གནས་གཙོ་བོ་ཡང་ནི་གཏོར་སྐྱོན་ཤུགས་ཆེན་པོ་ཕོག་པ་འདི་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བོད་དང་རྒྱ་གར་གྱི་ས་མཚམས་ཡ་ཚོང་འབྲེལ་གསར་པ་སྒོ་སྤེལ་ལབ་དགོས་རེད་པས། འོ་ན་རྒྱ་དཀར་ནག་གཉིས་ཀྱི་ཚོང་འབྲེལ་དེ་འདུག་ས་ད་ལྟའི་བོད་དང་རྒྱ་གར་གྱི་ས་མཚམས་ཤིབ་ཀི་ལ་ལ་ནི་འདུག་ས་སྤྱི་ཟླ་6པའི་ཚེས་1ནས་ཚོང་རྒྱག་ཡ་གི་ལས་གཞི་འགོ་བཙུགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ས་གནས་ད་གའི་འགོ་གཙོ་བ་ཨ་མིད་ཤར་མ་ལབ་དུས་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་ཕྱོགས་ཚང་མ་གི་ཚོགས་འདུ་ཚོགས་དགོས་དེ་ཚོགས་བྱས། གང་ལྟར་སྤྱི་ཟླ་6པའི་ཚེས་1ནས་དེ་ས་མཚམས་ཀྱི་ཚོང་རྒྱག་ཡ་གི་ལས་གཞི་དེ་འགོ་བཙུགས་ཀྱི་ཡོད་ཟེར་ནས་བཤད་འདུག་ད་གང་ལྟར་ལས་གཞི་དེ་ཡིན་ན་ལོ་6རིང་དུ་ད་སྒོ་བརྒྱབ་ཡོད་པ་གཙོ་བོ་ངོ་མ་ད་ལྟའི་ཀོ་རོ་ན་གི་ནད་ཡམས་རེད། ད་ག་ནང་བཞིན་ཨ་ནི་རྒྱ་དཀར་ནག་གཉིས་ནི་བོད་དང་ལ་དྭགས་ཀྱི་ས་མཚམས་ཡ་ཐུག་བྱས་ཨ་ནི་དམག་འཛིང་ཤོར་ཡོད་པ། ད་འདི་ནས་བྱས་ནས་ད་ལྟ་བར་དུ་རྒྱུན་སྐྱོང་མ་ཐུབ་པ་ལབ་དགོས་རེད། ཨ་ནི་བསྐྱར་གསོ་བྱེད་མ་ཐུབ་པའི་གནས་སྟངས་བཅས་བྱུང་བསྡད་ཤག་བྱས་ཙང་ད་ཡང་བོད་ནས་རྔན་པ་དང་ཅ་ལག་དང་མང་པོ་ཅིག་ནི་འདུག་སེ་ཡང་ཁ་ཐུག་རྒྱ་གར་ལ་སླེབས་ཀྱི་ལམ་ཁ་ཅིག་ཡོད་བསྡད་པ་རེད། དེ་ནས་ད་ལྟའི་ཐའེ་ཝན་གྱི་བདེ་སྲུང་བློན་ཆེན་གྱིས་བཤད་བྱས་པ་བྱས་ན་རྒྱ་ནག་གིས་ད་ལྟའི་ཐའེ་ཝན་སྒང་ལ་སྡིགས་ར་བཏང་ཡ་དེ་མང་རུ་འགྲོ་གི་འདུག་ཟེར། གང་ལྟར་ཐའེ་ཝན་གྱི་ངོས་ནས་ད་ལྟའི་ད་རྒྱ་ནག་གི་སྡིགས་ར་འདྲ་མིན་ཡ་གདོང་ལེན་བྱས་ཀྱི་གྲ་སྒྲིག་ཨང་གསར་མ་བྱས་པ་ཡིན་ན་སང་ཉིན་གློ་བུར་དུ་ད་ཁ་སང་དུ་ཨི་ཟི་རེལ་དང་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་པ་ནི་དེ་འདྲ་ཅིག་བྱུང་བ་ཡིན་ན་ནི་ཐའེ་ཝན་ད་གྲ་སྒྲིག་མེད་པའི་ཐོག་ནས་དཀའ་ངལ་གྱི་ནང་ལོགས་ལ་ལྷུང་ཡས་ཀྱི་ཉེན་ཁ་ཡོད་བསྡད་པ་བྱས་ཙང་གི་གྲ་སྒྲིག་ཨང་གསར་བྱེད་དགོས་ཡས་ཀྱི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་དང་ཨི་རན། ཨི་ཟི་རལ་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པས་ན། དེ་རེས་གཟའ་པ་སངས་དང་ཕུར་བུ་གི་ནང་ཚུད་ཡ་བྱུང་བཞག་པའི་གནས་ཚུལ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ཁ་སང་དུ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་གསར་འགོད་པའི་ལན་འདེབས་ལབ་དགོས་རེད། གསལ་བཤད་ཅིག་གི་ནང་ལོགས་ཡ། ཨ་ནི་ད་རྩ་བའི་ཁ་སྔོན་ཨ་རི་གི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་གི་ཐོག་ལ་ལས་གཞི་སྤེལ་མཁན་ལབ་དགོས་རེད་པ། དེ་གི་ཞིབ་འཇུག་པ་ནི་འགོ་གཙོ་བ་གཙོ་བོ་དེ་ནི་འདུག་དགོངས་པ་ཞུས་ཡོད་པ་འདྲ། ནི་ཁོ་རང་དགོངས་པ་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟའི་ཨི་ཟི་རལ་གྱིས་ཨ་རིའི་ཨི་རན་གྱི་དམག་གི་ནང་ལོགས་ལ་ཡ་ད་ཁ་ལོ་བེད་སྤྱོད་བཏང་སོང་ལབ་ཀྱི་ན་རེད། བཙན་དབང་བཏང་ནས་ཁྲིད་ལབ་ནས་འདུག་སྐྱོན་བརྗོད་བྱས་པའི་ཐོག་ནས་གང་ལྟར་ཨ་རི་གིས་ཨི་རན་ཐོག་ལ་དམག་རྒྱག་ཡ་འདི་ལ་མ་འདོད་པའི་རྣམ་པ་གི་ཐོག་ནས་ཁོ་རང་དགོངས་པ་ཞུས་ཡོད་པའི་གནས་ཚུལ་བཅས་བྱུང་ཡོད་པ་འདྲ། ད་འདི་དང་འབྲེལ་བའི་ཐོག་ནས་ནི་ད་ལྟའི་ཨི་ཟི་རལ་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་བཤད་བྱས་པ་བྱས་ན་གནས་ཚུལ་འདི་རྫུན་མ་རེད་ཟེར་བ། གང་ལྟར་ཨ་རིའི་སྲིད་འཛིན་ཁྲོམ་འདྲ་བོ་ཅིག་ངེད་ཀྱིས་འདི་བྱས་དང་མ་བྱས་ལབ་ཐུབ་ཡ་གི་མི་རེད་པས། ང་ཚོའི་གི་བཀའ་བཏང་བྱས་ནས་ཁོ་རང་དམག་ནང་ལ་ཞུགས་ལབ་ན་ཞུགས་མཁན་གྱི་དེ་འདྲའི་རེད་པས་ལབ་བྱས། གསལ་བཤད་ལབ་དགོས་རེད་པས། ད་གང་ལྟར་ཚུར་དྲི་བ་བཏང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཁོ་རང་ཚོ་གི་དམག་མི་ཡ་འདུག་སེ་བཀའ་མོལ་གནང་པའི་ནང་དོན་གཅིག་ཡ། ཨ་ནི་ད་ད་ལྟའི་ང་ཚོའི་ཕ་གི་ཨི་རན་གྱི་ཐོག་ལ་དམག་རྒྱག་དེ་དཔེ་མི་སྲིད་ཀྱི་ཡག་པོ་བྱེད་ཀྱི་ཡོད་པ། ཨ་ནི་ཁོ་རང་ཚོ་གིས་ནི་ད་ལྟའི་ཨི་རན་གྱི་འགོ་ཁྲིད་རིམ་པ་ད་དང་པོ་གཉིས་པ་ཚང་མ་དུ་བསད་ཚར་ཡིན་པ། ད་གསུམ་པ་ནང་ལོགས་ལ་བཞི་པ་བཅས་ལྷག་མེད་པ། ནི་ད་ད་ལྟ་འགོ་ཁྲིད་གསར་པ་བྱས་ལ་མི་ཚང་མ་ཞེད་སྣང་དང་དེ་འདྲས་ཀྱི་ཐོག་ནས་ཕྱིར་འཐེན་བྱེད་ཀྱི་ཡོད་པ། ད་གང་ལྟར་ང་འགྲོ་ད་ལྟའི་ཨི་རན་ཡ་སྐད་ཆ་བཤད་འོ་བསམ་ནས་བཤད་ས་མི་འདུག་ཟེར། ཁོང་ཚོ་འགོ་ཁྲིད་ཁོ་ར་ཡོད་མ་རེད། ད་ཚང་མ་ང་ཚོས་བསད་ཚར་བ་རེད། བྱས་ཙང་གི་ད་སྐད་ཆ་བཤད་ས་གི་གཞི་ཁོ་ར་ལྷག་ཡོད་མ་རེད་ལས་སོ་འགྲོ་དེ་འདྲས་ཀྱི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཊྲམ་གྱིས་བཤད་ཡ་བྱས་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་ཨི་རན་གྱི་ད་གོ་ལག་ཆས་ཀྱི་རིགས་ཚང་མ་གཏོར་ཚར་བ་ཡིན་ཟེར་བ། ཨི་རན་གྱི་གྲུ་གཟིངས་58། དམག་གི་གྲུ་གཟིངས་58་གཏོར་བྱས་ཆུ་གི་གཏིང་བར་དུ་མར་བསྐྱལ་ཚར་བ་རེད། བྱས་ཙང་གི་ད་ཁོ་རང་ཚོ་ཡ་ད་ལྟའི་ཆུ་དམག་ཡོད་མ་རེད། གནམ་དམག་ཡོད་མ་རེད་ཟེར། ཚང་མ་ང་ཚོ་གིས་ཏག་ཏག་བཟོས་ཚར་བ་རེད་ཟེར་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨ་རི་གི་ངོས་ནས་ནི་ད་ལྟ་ཨི་རན་ཡ་རྡུལ་ཕྲན་མཚོན་ཆ་མ་འོངས་པ་བཟོས་མ་བཅུག་ཡ་གི་ལས་གཞི་དེ་གཙོ་བོ་ཡིན་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་འདི་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ད་ལྟའི་ནེ་ཊོ་ཡ་ནི་སྐྱོན་བརྗོད་བྱས་བྱས། ཨ་རི་མེད་པ་ཡིན་ན་ནི་ད་ལྟའི་ནེ་ཊོ་དམག་གི་རུ་ཁག་དེ་ཤོག་སྒང་ལ་བྲིས་བཞག་པའི་རྟགས་རེད་ཟེར་བ། ནི་ཁོ་རང་ཚོ་དངོས་སུ་འཇོན་ཡ་གང་ཡང་ཡོད་མ་རེད། ད་ད་ལྟའི་ཆ་ནས་སྣུམ་གོང་ཆེན་པོ་ཆགས་སོང་ཟེར་བྱས་ཁོ་རང་ཚོ་གིས་སྐད་རྒྱབ་བསྡད་ཀྱི་ཡོད་པ་རེད། ནི་སྣུམ་གོང་ཆེན་པོ་ཆགས་ཀྱི་ཡོད་ན་Strait of Hormuz ད་ལྟའི་ཨི་རན་གྱིས་བཀག་བཞག་པའི་ཆུ་གི་མཚོ་ལམ་དེ་ནི་སེལ་དགོས་ཀྱི་རེད། དེ་སེལ་ལ་ཁོ་ཚོས་ང་ཚོའི་རྒྱབ་ལ་ལངས་ཡོད་མ་རེད། ཁོ་ཚོ་རྦད་ཁོ་རང་ཞེ་སྐྱོ་བློས་གོང་མ་སྐྱོ་རེད་ཟེར་བ་ནི་ཁོ་རང་ཚོ་གི་ད་ལྟའི་ང་ཚོ་ཡ་ད་ཁ་ལོ་རྒྱབ་སྐྱོར་མ་བྱེད་ཡ་དེ་ང་ཚོས་དུས་ནམ་ཡང་ཨ་ནི་དྲན་པ་གསོ་གི་དྲན་གྱི་རེད། ད་གང་ལྟར་བརྗེད་ཀྱི་མ་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཊྲམ་གྱིས་མུ་མཐུད་ནས་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ལྟ་ཨ་རི་གི་མཚོ་དམག་གི་རུ་ཁག་ཅིག་ཡ་གི་བཤད་པའི་ནང་ལོགས་ཡ། ཨ་ནི་ཨི་རན་ཡ་ར་ཤི་ཡ་དང་རྒྱ་ནག་གིས་བཟོས་བཞག་པའི་གོ་ལག་ཆ་མང་པོ་ཡོད་པ་རེད། ཨ་ནི་དེའི་གི་གོ་ལག་ཆ་དེ་ཚོ་ང་ཚོའི་ཡ་དམག་རྒྱག་ས་སླེབས་དུས་ཨ་ནི་ཁོང་ཚོ་བེད་སྤྱོད་མེད་སྐྱོ་རེད། ཨ་རི་གི་དམག་གི་ད་ག་ན་གོ་ལག་ཆ་དེ་འཛམ་བུ་གླིང་ཡ་ནི་དུ་འགྲན་ཟླ་མེད་པའི་ལག་ཆ་ཡོད་པ་ཡིན་ཙང་ང་ཚོས་ཀྱི་ཚང་མ་ཡ་ཁ་གཏད་བྱེད་ཐུབ་ཀྱི་རེད། ང་ཚོ་ཤུགས་ཆེ་ཤོས་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ད་བདམས་ཐོན་བྱས་པ་གསུམ་པ་རེད་བ། ད་ལྟའི་མོ་ཇི་ཐ་པ་ཁེ་མེ་ནོ་གིས་ཁ་སང་ཨི་རན་མི་མང་ཡ་ནི་གཏམ་བཤད་ཀྱི་ཕྱག་བྲིས་ཤིག་བཏང་ཡོད་པ་འདྲ། ཕྱག་བྲིས་དེ་ཤོག་གྲངས་དགུ་ཡོད་བསྡད་པ་དེ་ཨི་རན་གྱི་ད་ལྟ་གཟུགས་མཐོང་རླུང་འཕྲིན་གྱི་གསར་ཁང་རེད། ཨ་ནི་ད་ལྟ་ང་ཚོའི་རླུང་འཕྲིན་གྱི་ནང་ལོགས་ནས་ཚང་མ་བསྒྲགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་གི་ནང་དོན་གཅིག་དེ་ནི་ད་ལྟའི་ཨི་རན་ཡ་ལོ་གཅིག་གི་ནང་ལོ་ཚུད་ལ་ཨ་ནི་དམག་ཐེངས་མ་གསུམ་བྱུང་བ་རེད། དེ་གཙོ་བོ་དེ་སྔོན་མ་ཕྱི་ཟླ་6་པའི་ནང་ཨ་རི་དང་ཨི་ཟི་རལ་གྱིས་དམག་གཅིག་བརྒྱབ་པ་རེད་པ། གཉིས་པ་དེ་ད་ད་ལྟ་འགྲོ་བསྡད་ཀྱི་ཡོད་པ། ཨ་ནི་དམག་གསུམ་པ་དེ་ད་ཁ་སང་དུ་ཟེར་ཨི་རན་ནང་ལོགས་ཡ་མི་མང་གིས་གྱེན་ལངས་བྱས་པ་རེད་པ། ད་འདི་ཡིས་ང་ཚོའི་དམག་གཅིག་ངོས་འཛིན་ན་འགྲིག་གི་ཡོད་རེད། ད་གང་ལྟར་དམག་གསུམ་དཀའ་ངལ་འཕྲད་པ་རེད་ཟེར། འདིའི་སྐབས་སུ་ཨི་རན་གྱི་མི་མང་ཕལ་མོ་ཆེ་བ་གིས་ད་ལྟའི་གཞུང་ལ་རང་རྒྱབ་སྐྱོར་བྱས་བྱས་གདོང་ལེན་བྱས་པ་རེད། དེ་ཐུགས་རྗེ་ཆེ་ཟེར་ཞུས་ཡོད་པ་དང་། ཨ་ནི་ཁོ་རང་གི་པཱ་ལགས་ཨ་ཡོ་ཏོ་ལ་ཨ་ལི་ཁེ་མེ་ནོ་དེ་གྲོངས་སུ་ཕྱིན་པ་དེ་ང་ཚོའི་གི་ད་རྒྱལ་ཁབ་ཀྱི་དཔའ་བོ་ཨ་ནི་འདུག་སེ་ཁོ་རང་ཚོ་གིས་དམར་གསོད་བཏང་བ་རེད། དེ་དྲན་པ་བྱས་པའི་ཐོག་ནས་ད་ལྟའི་ཨི་རན་གྱི་ད་དཔལ་འབྱོར་གྱི་ཆ་ནས་རེད། ཨ་ནི་བདེ་འཇགས་ཀྱི་ཆ་ནས་དེ་ང་ཚོ་གཅིག་སྒྲིལ་གནས་པའི་ཐོག་ནས་ནི་རྒྱལ་ཁབ་དེ་བསྐྱར་གསོ་བྱེད་དགོས་ཀྱི་རེད་ཟེར་ད་ནང་དོན་གཙོ་བོ་དེ་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཁ་སང་དུ་ཨི་ཟི་རལ་དང་ཨ་རི་གི་དམག་སྒར་ཁག་ཅིག་གི་ཐོག་ལ་གཟའ་པ་སངས་ལ་ཡིན་ན་ད་དུང་ཁོ་རང་ཚོ་གི་མེ་ཤུགས་འཕུར་མདའ་བརྒྱབ་བྱས་ལས་གཞི་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གི་མུ་མཐུད་ནས་ང་ཚོ་གི་དམག་རྒྱག་གི་ཡིན་ཟེར། ང་ཚོ་ཡ་ད་ཁོ་དམག་རྒྱག་གི་ད་འགོ་འགྲོ་མ་སོང་ན་ཆད་ཚར་བ་རེད་ཟེར། ང་ཚོའི་དམག་དེ་མཚམས་བཞག་གི་མ་རེད་ཟེར་ནས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཁ་སང་དུ་ས་ཨི་རན་གྱི་Islamic Revolutionary Guards Corps ལབ་ན་IRGC་གི་ད་spokesperson་ལབ་ན་ད་ཁོ་རང་ཚོ་གི་གཏམ་བཤད་པ་ཨ་ནི་གཙོ་བོ་དེ་ནི་དུ་ཨི་ཟི་རལ་གྱིས་བསད་ཡོད་པའི་གནས་ཚུལ་བཅས་རེད་ཤག་ཁོ་རང་གིས་མ་བསད་གོང་ཡ་ཆུ་ཚོད་1་སྔོན་ལ་ཡ་ཨི་ཟི་རལ་གྱིས་ང་ཚོ་ཡ་ནི་གོ་ལག་ཆ་བཟོས་ཐུབ་ཀྱི་མ་རེད། ཡོང་གི་མ་རེད་ལབ་འདུག་ང་ཚོས་ཚང་མ་བཟོས་ཚར་བ་རེད་ཟེར་བ། ང་ཚོ་གིས་ད་བཟོས་མང་ཤོས་དེ་སླེབས་ཚར་བ་རེད། ང་ཚོས་ཁོ་ཚོ་ཡ་ཧང་སང་ཡ་གི་ད་འཐབ་འཛིང་འདི་འདྲ་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་དེ་བཤད་ཡོད་པ་རེད། ད་དེ་འདྲ་བཤད་པའི་ཆུ་ཚོད་1་2་རྗེས་ལ་ནི་ཁོ་རང་དུ་བཀྲོངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ དེ་ནི་དབྱིན་ཇི་གི་ད་ལྟའི་ཨ་རི་ཡ་དབྱིན་ཇི་གི་དམག་སྒར་གྱི་དམག་ས་བེད་སྤྱོད་བཏང་ཆོག་ཡ་གི་ཡང་བསྐྱར་དུ་ས་ཆ་གཞན་གཅིག་ཡ་ནི་ཆོག་མཆན་སྤྲད་ཡོད་པའི་གནས་ཚུལ་བཅས་རེད། ད་འདི་གཙོ་བོ་ད་ལྟའི་Strait of Hormuz བཀག་བཞག་པ་རེད་པ། ནི་དེ་ཡ་ཨ་རི་གི་ད་གདོང་ལེན་བྱས་ཀྱི་ཐོག་ལ་ནི་དབྱིན་ཇི་གི་ཁོ་རང་ཚོ་གི་དམག་ས་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་ནི་དམག་ས་གཉིས་པ་ཅིག་བེད་སྤྱོད་བཏང་བཅུག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་སྲིད་འཛིན་ཀྲམ་གྱིས་གསལ་བསྒྲགས་བྱས་ཅིག་ཡ་ཨ་རི་གི་ད་ལྟའི་ཨི་རན་གྱི་སྣུམ་ད་ཁ་སང་སྔོན་མ་འཛམ་བུ་གླིང་ཚང་མ་ལ་ཨི་རན་གྱི་སྣུམ་ཉོ་ཡ་མང་པོ་ཅིག་བཀག་བཞག་ཡོད་རེད་པ། དེ་ཉི་མ་30་རིང་འདུག་ས་སྒོ་ཕྱེ་གི་ཡིན་ཟེར་བ། ད་གང་ལྟར་ཨི་རན་གྱི་ད་ལྟ་སྣུམ་བཙོང་ཆོག་ཆོག་བེ་རལ་ས་ཡ་140་ལྷག་དེ་ཡོད་པ་དེ་ནི་བཙོང་ན་འགྲིག་རེད། ཉི་མ་30་ནང་ལོགས་ཡ་ད་སུས་ཉོས་ན་འགྲིག་གི་རེད། གང་ཡིན་ཟེར་ན་ད་ད་ལྟའི་ཆ་ནས་འཛམ་བུ་གླིང་གི་སྣུམ་དང་ད་ནུས་ཤུགས་ཀྱི་དེ་རུ་རིགས་ཁག་དེ་གོང་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་ད་འདི་མར་བཅག་ཡ་གི་ཆེད་དུ་ཨི་རན་ཁོ་རང་ཚོ་གི་ད་ལྟ་སྲིད་བྱུས་བཏང་པའི་ཐོག་ནས་Strait of Hormuz བཀག་བྱས་འཛམ་བུ་གླིང་ལ་དཀའ་ངལ་སྤྲད་པ་རེད། དེ་ནི་ཁོ་རང་ཚོ་གི་སྣུམ་བཙོང་ཡ་ལྷག་བསྡད་པ་བེ་རལ་ས་ཡ་140་དེ་བཙོང་བཅུག་ན་ད་ཁོང་ཚོ་ཉི་མ་30་ལ་གོ་སྐབས་སྤྲད་པ་རེད་པ། ཉོ་མཁན་དང་བཙོང་མཁན་གཉིས་ཀ་ལ། བྱས་ཙང་གི་ད་འདི་བཙོང་བྱས་གོང་མར་སླེབས་ཡ་གི་ཐོག་ལ་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་ད་ཨི་རན་ཐོག་ལ་དམག་རྒྱག་ཡ་དེ་དོན་ཚན་ཆེན་པོ་ལྔ་ལབ་རེད། འོ་ན་དམིགས་ཡུལ་ཆེན་པོ་ལྔ་སེམས་ཅན་བརྒྱབ་ཡོད། དེ་གྲུབ་པ་ཡིན་ན་ནི་ང་ཚོ་གི་ལས་དོན་ཚགས་ཚུད་པོ་བྱུང་ཚར་བ་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལས་དོན་དང་པོ་དེ་ཡིན་ན་ཨ་ནི་ཨི་རན་གྱི་ད་ལྟའི་ཁ་ལོ་ད་གོ་ལག་ཆ་མེ་ཤུགས་འཕུར་མདའ་རེད། མེ་ཤུགས་འཕུར་མདའ་གཞུ་ཡས་ཀྱི་དེ་ལག་ཆ་རེད། དེ་ཚོ་ཆ་ཚང་མེད་པ་བཟོ་གི་ཡིན་ཟེར་གཅིག་བཤད་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་ཡང་གོ་ལག་ཆ་བཟོ་ས་གི་བཟོ་གྲྭ་ཁག་རེད། དེ་གི་རིགས་ཆ་ཚང་མེད་པ་བཟོ་ཡས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་ཟེར་བ། ཨ་ནི་གསུམ་པ་དེ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་དམག་སྒར་གཙོ་བོ་མཚོ་དམག་དང་ཨ་ནི་ད་ལྟའི་གནམ་དམག་གི་དམག་སྒར་ཆ་ཚང་མེད་པ་བཟོས་བྱས། འདི་མ་ཟད་ཨ་ནི་དམག་ཚུར་ཨི་རན་སྒང་ལ་བརྒྱབ་པ་ཡིན་ན་དེ་གདོང་ལེན་བྱས་anti aircraft ཡོད་རོ། དེ་ཚོ་ཡིན་ན་མེད་པ་བཟོས་བྱས། གང་ལྟར་ཁོང་ཚོ་ད་དམག་གི་ཐོག་ནས་དཔེ་ཀླད་ཀོར་བཟོ་ཡས་ཀྱི་ང་ཚོའི་ལས་གཞི་དེ་སྤེལ་གྱི་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ནི་བཞི་པ་དེ་ཡ་ཨི་རན་གྱི་ད་ད་ལྟའི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་པ་རེད། དེའི་བཀག་སྡོམ་བྱས་ཀྱི་ལས་གཞི་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ཨ་ནི་ལྔ་པ་དེ་ཡ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁག་དེ་ཚོ་ཡ་ཨི་རན་གྱི་ག་དུས་ཡིན་ན་གནོན་ཤུགས་སྤྲད་ཀྱི་ཡོད་པ་རེད། དེ་ལ་གདོང་ལེན་བྱེད་ཡག་གི་ཆེད་དུ་ང་ཚོ་དེ་རིང་དམག་དེ་བརྒྱབ་པ་ཡིན་ཟེར། ད་དེ་གི་ད་ལྟའི་ཨ་རི་གི་མཐུན་ཕྱོགས་ནང་ལོགས་ཡ་ཨི་ཟི་རལ་རེད། སའུ་ཏི་ཨ་རེ་བི་ཡ། ཁ་ཏར། ཨ་ནི་UAE། བྷར་ཧེམ། ཁུ་ཝེཊ་ཆ་ཚང་གི་མིང་ཐོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ལྟ་ཨི་རན་གྱི་ད་ལྟ་རྡོ་སྣུམ་བཏོན་ས་ཆེ་ཤོས་ད་ལྟ་མཚོ་གླིང་གི་རྒྱལ་ཁབ་ལབ་ར་island ཅིག་ཡོད་བསྡད་པ་འདྲ་Crown of Jewels ཟེར་ན་ད་གང་ལྟར་ང་ཚོའི་ན་ད་གཏེར་གྱི་དེ་ལབ་ར་ད་གཙོ་བོ་འདྲ་བོ་དེ་ནས་དེ་འདྲ་ཅིག་ཡོད་བསྡད་པ་འདྲ། ད་དེ་ཨ་རི་གིས་བཙན་བཟུང་བྱེད་ཀྱི་ཡིན་ལབ་བྱས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་གིས་བཤད་བྱས་བྱས་ན་Strait of Hormuz གི་དེ་སྒོ་མ་ཕྱེ་བ་ཡིན་ན་ནི་ཕ་གིའི་ཨི་རན་གྱི་སྣུམ་ཡོད་ས་ས་ཆ་གཙོ་བོ་དེ་ང་ཚོ་གིས་བཙན་བཟུང་བྱེད་ཀྱི་ཡིན་ལབ་བྱས་སྡིགས་ར་བཏང་བྱས། ད་གང་ལྟར་ཨི་རན་གྱི་སྣུམ་90%་ནི་ས་ཆ་ཕ་ནས་ཐོན་བསྡད་ཀྱི་ཡོད་པ་དེ་ཨ་རི་གིས་ཞེད་སྣང་སྔོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག